དེ་ཟེར་གི་མ་རེད། དེ་མ་ཚད་ལས་ཀྱི་ལྷན་པ་སེར་པོ་ཐམས་ཅད་ཀོ་ཡང་མཐོ་ས་ལ་བཞག་དགོས་ཀྱི་རེད་ཟེར་ཡ་མ་གཏོགས་ལས་གྲྭ་པ་ལ་དབྱེ་འབྱེད་ཡོད་མ་རེད། ང་ཚོ་དངོས་གནས་དྲང་གནས་ཞི་བདེ་དེ་རེད། ང་ཚོས་ལྷ་བསྟེན་གི་ཡོད་རེད། ལྷ་བསྟེན་མཁན་གྱིས་མི་བསྟེན་མཁན་ལ་རྙོག་དྲ་ཡོད་མ་རེད། མི་བསྟེན་མཁན་གྱིས་བསྟེན་མཁན་ལ་རྙོག་དྲ་མ་རེད། ད་དངོས་གནས་དྲང་གནས་ད་བོད་ཆོས་ལྡན་གྱི་ཞིང་ཁམས་འདི་འདྲ་མིན་ན་ཅི་འདྲ་བསམ་ཡ་ཅིག་ཆགས་ཡོད་རེད་བ། ད་ལྷ་གི་རྙོག་དྲ་དེ་བཟོས་ཡོང་དུས་ད་སྐུ་པར་གྱི་ནང་ནས་ད་པར་ཁུག་དེ་ཚོའི་ནང་ནས་ལྷ་བསྟེན་མཁན་གྱི་བླ་མ་དེ་ཚོའི་པར་དེ་ཚོ་མར་ལེན་བསྡད་ན། མེ་ཟ་ཡ། ཆུ་བསྐོལ་ཡ། དེ་ནང་བཞིན་དུ་ད་ལྷ་བསྟེན་མཁན་དེ་ཚོ་དགེ་འདུན་གྱི་སྡེ་དེ་ཚོ་ཕེབས་ཡོང་དུས་ད་ལྷ་ནང་ལ་སོང་ན་བཙོག་འགྲོ་གི་རེད་ཟེར་ཡ་འདྲ་བོ། དྲི་མ་བཏང་རྒྱབ་ན་ཅིག་གྱེས་འགྲོ་གི་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་རྙོག་དྲ་བཟོས། ད་ང་ཚོའི་ལུང་པ་དེ་ཚོ་ཡིག་རྨོངས་མ་སེལ་བའི་གང་ཟག་མང་པོ་ཡོད་རེད་བ། ཐ་ན་ཁོ་ཚོས་ཤུག་པ་བདུག་ཕོད་ཀྱི་མ་རེད། ཤུག་དྲི་བྲོ་བསྡད་ཀྱི་འདུག་ཟེར། ཤུགས་ལྡན་དེ་ཤུག་པ་གཉིས་ནོར་ཚར་རེད། ཤུག་དྲི་བྲོ་གི་འདུག་ཟེར། ད་ཤུགས་ལྡན་གྱི་དྲི་མ་བྲོ་བསྡད་ཀྱི་འདུག་ཟེར། ཤུགས་ལྡན་ཤུག་པ་གཉིས་ནོར་སོང་རེད། ཤུག་པ་དྲི་མ། ཤུག་པ་ཁ་དེ་ཤུགས་ལྡན་དྲི་མ་རེད་ཟེར། དངོས་གནས་དྲང་གནས་བཤད་དུས། ད་དངོས་གནས་དྲང་གནས་བཤད་དུས་བོད་ལུང་པ་ལ་སྲོལ་རྒྱུན་གྱི་ཆོས་ལུགས་ཙམ་མ་གཏོགས་ལས་རང་རང་སོ་སོ་ལ་རིག་གནས་མེད། དེ་བཤད་དུས་ད་མི་མང་པོ་ཅིག་གིས་དེང་སང་ག་རེ་བཤད་ཡོང་གི་འདུག་ཟེར་ན། ད་ལྟ་ལོག་མང་པོ་ཅིག་ཐོན་ཡོང་གི་འདུག་ང་ཚོའི་ལུང་པ་དེ་ཚོ་ལ། ལྟ་ལོག་ཐོན་ཡོང་བའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཚོས་གི་མི་རིགས་ལ་ཞེན་ཁོག་འདྲ་བོ་བྱེད། དེ་རྐྱེན་ད་ཆོས་ལུགས་འདི་གིས་མི་རིགས་དེ་དཀྲུག་གི་འདུག་བ་ཟེར། ད་འདི་མེད་ན་དགའ་ས་རེད་ད། ཆོས་ལུགས་མེད་ན་དགའ་ས། ཨོ། ང་ཚོ་ལ་ཁྱེད་ཚོ་ཆོས་ལུགས་པ་དེ་ཚོས་ཁ་ནས་མ་སེམས་ཅན་ཐམས་ཅད་ཟེར་བསྡད་ཀྱི་རེད་མ་གཏོགས་ལས་ཀྱི་ལུང་པ་ཕ་རོལ་ཚུ་རོལ་ལ་ང་ཞིག་ཆོས་སོང་བྱས་དུས་སེམས་ཅན་ཐམས་ཅད་དེ་ག་འདྲ་ཅིག་ལ་འབྲེལ་བ་རྒྱག་གི་ཡོད་ཟེར། ཚུར་རྗེས་ལ་དེ་བཞིན་ཡིན་དགོས་འདུག་ང་ཚོས་གི་དེ་སེམས་ཅན་གཅིག་གི་རིས་སུ་སྐྱེ་གི་ཡོད་མ་རེད་དེ་ཁོ་ད་ཁོ་ཚོས་དེ་འདྲ་ལབ་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་བོད་གཞིས་བྱེས་གཉིས། བོད་རྒན་གཞོན་གཉིས། མི་མང་པོ་ཚེ་ལས་འདས་སོང་ཟེར་དེ་ཚོ་གོ་མིག་ནས་མཆི་མ་གཏོང་བསྡད་ན་སེམས་མི་བདེ་བ་ཆགས་དགོས་རེད། ད་གཞོན་པོ་ཐམས་ཅད་གོ་ཡིད་མི་བདེ་བ། ད་དངོས་གནས་དྲང་གནས་ཞེ་དྲག་འགལ་བ་ཆེན་པོ་བཟོས་བྱུང་། འགལ་བ་བཟོས་པ་དེ་ཚོ་གི་སྐོར་ནས་ཤེས་དུས་ད་ལྟ་རྒན་པ་དེ་ཚོ་མིག་ཆུ་གཏོང་བསྡད་ཀྱི་འདུག་བ། སྔ་མ་ངེད་ཚོ་ཁྱིམ་ཚང་གཅིག་རེད་ད་ཟེར། ད་འབྲེལ་བ་ཡོད་མ་རེད་ཟེར། ང་ཚོ་ཤི་སོང་ན་ད་ཕ་གི་མི་གཅིག་ཤི་དུས་ད་དེ་འདྲ་ཆགས་ཡོད་རེད། ང་ཚོའི་ནང་ལུང་པ་ནང་ལ་ཁྱིམ་ཚང་གཅིག་མི་གཅིག་ན་ཚ་སོང་ན། ད་ཆོས་ལུགས་གཉིས་ཀ་ཡོད་མཁན་ཡིན་ན་མཛུབ་མོ་གཏུག་ས་ཐོན་ཡོད་རེད། རོ་དེ་མ་གིར་བཞག་སྟེ་གཅིག་ཟེར་ན་ངའི་དགོན་པར་ཁུར་དགོས་ཟེར། གཅིག་ཟེར་ཁོའི་དགོན་པར་ཁུར་དགོས་ཟེར། ད་དེ་འདྲ་ཆགས་ཡོད་རེད། དེ་ནས་དངོས་གནས་དྲང་གནས་བཤད་དེ་ད་ང་ཚོ་དཔེར་ན་ཆ་བཞག་ན་ང་རང་དངོས་སུ་གི་ཉམས་སུ་མྱོང་ཡ་གཅིག་ཡོད། ང་ཨ་ཞང་གཅིག་ཡོད་རེད། ད་ཨ་ཞང་གྲོངས་རང་མ་རེད། ད་ང་ཆུང་ཆུང་དུས་ཁོ་གི་ཅིག་བདག་པོ་འདྲ་བྱེད་བསྡད་མཁན་ཡག་པོ་ཡོད་རེད། ང་ལ་བཀའ་དྲིན་ཆེན་པོ་ཡིན། ཁོ་ན་ཚ་གིས་ཟིན་བྱུང་། དེ་བུ་དེ་ཁོ་ཕ་གིའི་ཕ་དགའ་མཁན་རེད། དེ་མེད་དུ་ཚོ་བུ་གཅིག་དེ་ང་ཚོ་དགོན་པ་ད་ཁོ་ང་ཨ་ཞང་དེ་ང་ཚོ་དགོན་པ་ནང་ནས་གྲྭ་པ་ལོག་དེ་མ་འགྲོ་འགྱོ་རེད། ཁོ་ཤི་རག་ནས་ཁོའི་རོ་དེ་ལུང་ཤུར་དགོན་པ་ནང་ཞོག་ཞོག་ཟེར་ཁ་ཆེམས་བཞག་བསྡད་དེ་འདྲ་རེད། ད་ངས་གི་དེ་ཤི་རག་མཛུབ་མོ་དེ་གང་མ་གཏོགས་དེ་བ་ང་ཕ་གིར་འགྲོ་དེ་པེ་ཤག་སྤྲད་དེ་འདྲ་བྱེད་དུས་ཁོའི་བུ་ཆེ་ག་དེ་ཁ་གྲག་གི་མི་འདུག་དེ་ནས་སུད་སི་ཁོ་ཚོ་རོ་འཐེན་རེས་གཏུག་དེ་ནས་རོ་དེ་ཡར་མ་ཁུར་མར་མ་ཁུར་དེ་ལམ་ཁ་བར་དེ་བ་ཅིག་ལ་བཞག་དགོས་ཡ་དེ་འདྲ་ཆགས་འདུག་ད་མི་གཅིག་ཤི་དུས་སྡུག་བསྔལ་དེ་འདྲ་ཡོད་རེད། དེ་སྡུག་བསྔལ་དེ་དངོས་གནས་དྲང་གནས་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞིག་ནང་བཞིན་ཆགས་བསྡད་ན། ད་བོད་བརྒྱུད་ནང་བསྟན་ག་ས་ཁྱབ་པ་རྙོག་དྲ་དེ་ཁྱབ་འདུག་ཨོ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་འདོད་རེད། དེ་ཡིན་དུས་ལྷ་བསྟེན་མཁན་ལ་སྡུག་བསྔལ་ཡོད་རེད་ལ། མི་བསྟེན་མཁན་ལ་སྡུག་བསྔལ་དེ་ནང་བཞིན་ཡོད་རེད། ད་དངོས་གནས་དྲང་གནས་དེ་བཤད་དུས་ཆོས་ལ་ཡང་མཐུན་གྱི་མི་འདུག་འཇིག་རྟེན་ལ་ཡང་མཐུན་གྱི་མི་འདུག་བསམ་ཡ་ཅིག་མ་གཏོགས་ལས་ཀྱི་འདི་གི་བསྟན་པ་ལ་ས་རྗེས་བཞག་བྱུང་བསམ་ཡ་ཅིག་དེ་མི་མང་ལ་ཞི་བདེ་བསྐྲུན་བྱུང་བསམ་ཡ་ཅིག་རྩ་བ་ཉིད་ནས་མཐོང་ཡ་མེད་པ་མ་ཚད་ལས་ཀྱི་ད་དངོས་གནས་དྲང་གནས་ན་ནིང་དེ་འདྲའི་གི་ངས་དྲ་ལམ་གཅིག་ནང་ནས་བོད་པའི་གི་སྐྱེ་དམན་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཡར་དྲི་བ་གཅིག་བཏང་སོང་། དེ་ངས་ཞེ་དྲག་བདེན་པོ་མཐོང་བྱུང་། གང་གསུངས་ཆོག་ཟེར་ན། སྐྱབས་མགོན་རིན་པོ་ཆེ་ཁྱེད་ཀྱིས་རྒྱལ་ཁབ་ཆེན་པོ་ཐམས་ཅད་ཀྱི་འགལ་ཟླ་དེ་ཚོ་གི་ཕར་ཚུར་མི་མི་བར་སྐད་ཆ་བཤད་དེ་ཞི་བདེ་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་བོད་ནང་གི་རྙོག་དྲ་དེ་ཕར་ཚུར་སྐད་ཆ་བཤད་དེ་ཞི་བདེ་མེད་པའི་རྒྱུ་མཚན་ག་རེ་གསུང་བ་ཅིག་གསུངས་བྱུང་། སྐྱེ་དམན་གཅིག་གིས། འོ་དེ། དེ་ཚོ་དེང་སང་རྒྱལ་བ་རིན་པོ་ཆེས་རྟག་པར་དུ་གསུང་གི་འདུག་སྤྱིར་བཏང་འཛམ་བུ་གླིང་འདིའི་ཐོག་ལ་ཡང་རྙོག་དྲ་མང་པོ་ཞེ་དྲག་ཡོད་རེད། ཡིན་ན་རྙོག་དྲ་ཡོད་ན་རྙོག་དྲ་ཡོད་པ་དེ་ཁོ་པའི་ཐབས་ཤེས་ཀྱི་ལམ་ནས་འཚོལ་དགོས་ཀྱི་རེད། ཕན་ཚུན་གཉིས་ཕན་གྱི་ཨ་ནི་སྐད་ཆ་བཤད་ནས་འདུག་ཟེར་ན། ད་དཀའ་ངལ་ག་རེ་ཡོད་ན་དཀའ་ངལ་དེ་སེལ་དགོས་རེད་ཟེར་རྟག་པར་གསུང་གི་འདུག་ཕྱི་ལོགས་མི་ལ་ཡང་། ཡིན་ན་ཡང་ད་ང་རང་ཚོ་ད་བོད་པའི་ནང་ཁུལ་ལ་ཡང་དེ་འདྲ་བའི་ད་རྙོག་དྲ་ད་ད་ལྟ་རིན་པོ་ཆེ་གིས་གསུངས་བསྡད་པའི་ད་དཀའ་ངལ་དང་རྙོག་དྲ་ཞེ་པོ་དེ་ད་ལོ་ནས་ལོ་བསྟུད་ནས་བྱུང་བ་རེད་དེ། འདུག་སེ་གནས་བསྡད་པ་རེད་དེ། ཡིན་ན་དེ་ལ་ཡང་རྩ་བ་ཉིད་ནས་དགོངས་བཞེས་གནང་གི་མི་འདུག་དེ་བས་མཐའ་གཅིག་ཏུ་ད་ལོ་ནས་ལོ་བསྟུད་ནས་དེ་འདྲའི་འདྲ་པོ་ཅིག་ད་གནང་བ་རྒྱུ་མཚན་ག་རེ་ཡིན་ན་རིན་པོ་ཆེ། ད་དེ་རྒྱུ་མཚན་དེ་དངོས་གནས་དྲང་གནས་བསམ་བརྗོད་ལས་འདས་པ་ཆགས་ཤག་བསམ་བརྗོད་ལས་འདས་པ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ན་ནིང་དེ་གསུངས་བྱུང་བ། ད་དེ་འཇིགས་སྐུལ་རིང་ལུགས་བྱེད་མཁན་དེ་ཚོ་ལ་འོ་ཚིག་འཇམ་པོའི་གི་སྟེང་ནས་གྲོས་མོལ་བྱེད་རྒྱུ་རེད་གསུངས་དོན་ནི། ད་ཐུགས་སྟོབས་ཆེན་པོ་ཡོད་པ་རྣམ་པ་བསྟན་བསྡད་ཀྱི་འདུག་བ། ང་ཚོ་ནང་ཁུལ་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་གཅིག་གི་མཐའ་ན་ཁྱེད་ཚོ་འཛིང་མོ་མ་གཏོགས་གསུང་ཡ་ཅིག་ང་ཚོ་དགོས་ཡོད་རེད། བོད་མི་མང་དེ་ཚོ་ཚང་མ་གི་མིག་བགྲད་ནས་ནི་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་ཚོ་འཛིང་མོ་མ་གཏོགས་ད།